དེ་སྦེལ་ཀོབ་གཞིས་ཁོངས་ཀྱི་ནང་ལོགས་ལ་ཡ་དེང་དུས་འཕྲུལ་ཆས་བེད་སྤྱོད་བཏང་བྱས་ཁང་པ་གཙང་བཟོའི་ལས་གཞི་ཞིག་བོད་རིགས་རྣམ་རྒྱལ་བསམ་གྲུབ་ལགས་ཀྱིས་གཞིས་ཁོངས་དེ་བོད་མིའི་དགོས་མཁོ་ལ་གཞིགས་པའི་གི་ཁང་པའི་སྟེང་འོག་བར་གསུམ་དང་། ས་ངོས་སུ་ཆགས་པའི་གི་ཆར་པའི་སྐབས་ཀྱི་སྨུག་པོ་དང་དེ་བཞིན་མི་གཙང་བའི་རིགས་དེ་ཚོ་ཨ་ནི་འཕྲུལ་ཆས་ཀྱི་ཆུ་ཤུགས་ཆེན་པོའི་ཐོག་ནས་གཙང་མ་བཟོས་གནང་གི་འདུག་ན་ནིང་དེ་བ་ཅི་རེད་གུང་སེང་སླེབས་དུས་ག་ལ། ངའི་ཨ་ཕ་ང་སླེབས་པའི་ཉིན་མོ་དེ་རང་ལ་རྡོ་ག་ལ་འདི་ལྟར་ཞུ་ནས། མ་རེད་ཅེས་ར་སྨན་ཁང་སྐྱེལ་དགོས་ཐུག་སོང་ཉིན་མོ་དེ་ར། སོ་དེ་དུས་ནས་ནི་སོ་ད་དེ་ཡིན་གཅིག་མིན་གཅིག་དགོས་འདུག་བསམ་ཞིག་ད་ཆུ་འགོ་བཙུགས་ཡ་དེ་ད་དེ་ནས། བསམ་གྲུབ་ལགས་ཀྱིས་འཕྲུལ་ཆས་དེ་ཚོ་ཁེ་ན་ཌ་ནས་ནང་འདྲེན་བྱས་རྗེས། འཕྲུལ་ཆས་དེ་ཚོ་བཤིག་དཀྲོལ་དང་། བཟོ་བཅོས་སྐྱོན་དེ་ཁོ་རང་རང་གིས་གནང་གི་འདུག་ད་པམ་བྱེད་མཁན་ད་པམ་བྱེད་མཁན་བྱས་པ་དེ་གཙང་མ་བཟོ་ཡ་བྱེད་ཀྱི་ཡོད་ར། ད་ཨེག་སེ་སོ་རི་སི་ཚོ་ཞལ་ལག་བཀྲུ་ཡ་ལ་ཁ་ཁ། རྩིག་པ་བཀྲུ་ཡ་ལ་ཁ་ཁ། རུཕ་བཀྲུ་ཡ་ལ་ཁ་ཁ། ད་དེ་ཚོ་ཚང་མ་ཁྱེར་དེ་ད་མཉམ་དུ་འོ་དེ་འདྲ་ཡོད་ར། མེ་ཤིན་དེ་གི་བཀྲུ་བ་བྱས་ན། མགྱོགས་པོ་ཚར་ཡ་གཅིག་བྱས། ཨ་ནི་ཁོ་ལི་ཊི་གི་ལག་པ་དང་བསྡུར་ཡ་མེད་ཆོག་པའི་གཙང་མ་གཙང་སེང་བཀྲུ་ཡ་བྱས། འོ་ད་མེན་འོ་འདི་གཉིས་རེད། ཨ་ནི་དེ་ནས་གི་ད་པྲེ་ཤར་ཤུགས་ཆེ་དྲགས་ནས་སྐྱོན་ཆེ་ཡོད་ད་ཡོད་དེ་ཡིན་ནས་གི་དེ་ལ་ཡང་ཀོན་ཊོལ་བྱས་ཡོད་ར། སོ་གནས་སྟངས་ལྟ་གི་བྱས་རེད། ད་ཅ་ལག་ཀོན་ཀྲིཊ་འདྲ་བོ་དེ་ན་ཀོན་ཀྲིཊ་དེ་ན་མཁྲེགས་པོ་ཡོད་ར། པྲེ་ཤར་ཤུགས་ཆེན་པོ་བཏང་འགྲིག་ར། པ་དེ་ནས་ཡང་རུཕ་དང་དེ་འདྲའི་གུར་འདྲ་བོ་དེ་དང་ཅིག་དེ་ཕྲེ་ཇལ་དེ་ནས་ཡིན་ན་ཡང་ཁོ་ལ་པྲེ་ཤར་ཀོན་ཊོལ་བྱས་ནས་ཡང་ཁོ་ལ་སོ་ལུ་ཤན་དེ་ནས་བཏང་ནས་ཡང་དེ་ནས་བྱེད་ཡ་ཡོད་རེད། དེ་བྱས་ནས་དེ་ལ་ད་པྲོབ་ལེམ་འདྲ་མི་འདྲ་ལ་སོ་ལུ་ཤན་གྱི་དེ་འདྲའི་ཐབས་ཤེས་མང་པོ་ཡོད་དེ་ལ། ཁོང་གིས་ལས་གཞི་དེ་བརྩམས་ནས་ཟླ་བ་གཉིས་ཙམ་འགྲོ་བའི་རིང་ལ་ས་གནས་མི་མང་ཚོའི་དོ་སྣང་ཤེས་རྟོགས་བྱུང་རྗེས་རིམ་པས་ཁོང་ལ་ལས་ཀ་སྤྲད་མཁན་མི་ཉུང་བ་ཞིག་བྱུང་བཞིན་པའི་ཁོངས་ནས། ཨ་ནི་ད་ང་ཚོ་སྤྱིར་བཏང་ལོ་གཅིག་ལ་ཐེངས་མ་གཅིག་གཙང་མ་བཟོ་དགོས། སྤྱིར་བཏང་དུས་རྒྱུན་ནས་གཟའ་ཉི་མ་ཉི་མ་དུ་བ་བཟོས་ད་བཟོས་དགོས་ཏེ། ཡིན་ནའི་འདི་འདྲ་ནས་ད་སྔོན་དུ་རྣམ་རྒྱལ་བསམ་གྲུབ་ལགས་ཁ་ཚིག་ད་ལྟ་འཕྲུལ་ཆས་འདི་གིས་དཔེ་ཡག་པོ་བཀྲུས་འདུག་ར། ང་རང་འདི་ཁ་སང་ཁང་པའི་ཐོག་ཁ་ལ་ད་ཆར་པ་བརྒྱབ་ནས་དཔེ་ཁོ་རང་ནག་པོ་ཆགས་སྐྱོ་དེ་ཚོ་ཅི་ད་མི་འདུག་ལས་མི་ཡུལ་མི་དེ་འདྲ་མང་པོ་གླས་ནས་གཙང་མ་བཟོས་ཡོད་ར། ཨ་ནི་ཡིན་ན་ཁ་ཚིག་བསམ་གྲུབ་ལགས་ཀྱིས་བཟོས་ནས་དཔེ་མ་སྲིད་གཙང་མ་ཆགས་སོང་ར། གཞི་རྩའི་རྣམ་རྒྱལ་བསམ་གྲུབ་ལགས་ནི་སྦེལ་ཀོབ་ལུགས་བསམ་གཞིས་གྲོང་གསུམ་པའི་ནང་སྐྱེས་འཚར་བྱུང་རྗེས། ཕྱིས་སུ་ཁེ་ན་ཌ་ནང་གཞིས་སྤོས་གནང་རྗེས་ད་ལྟ་བར་དུ་ལོ་30་མ་ཟིན་ཙམ་ཞིག་འགྲོ་འདུག་ལ། ད་ལན་ཁོང་གིས་སྦེལ་ཀོབ་གཞིས་ཁོངས་ཀྱི་ནང་ལོགས་ལ་ཁང་པ་གཙང་བཟོའི་ལས་གཞི་དེ་བརྩམས་པ་དེ་དཔེ་གསར་ལྟ་བུ་ཞིག་ཆགས་ཀྱི་ཡོད་པ་དང་། འདིའི་ཐོག་ལ་ཡང་མི་མང་ཚོས་དོ་སྣང་དང་དགའ་མོས་གནང་ཚེ། མུ་མཐུད་ནས་རྒྱ་སྐྱེད་གནང་རྒྱུའི་འཆར་གཞི་ཡོད་པ་རྣམ་རྒྱལ་བསམ་གྲུབ་ལགས་ཀྱིས་གསུངས་གནང་བྱུང་།